ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ཨི་རན་གྱི་ཨ་ནི་ད་འཇིགས་སྐུལ་རིང་ལུགས་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་འགའ་དང་གདོང་ཐུག་གི་ཐོག་ནས། ཨ་ནི་ཅིག་དེ་འདྲ་གི་མི་མང་པོ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དང་། གཉིས་པ་དེ་འདྲ་ཡིན་ན། ད་དེ་སྔོན་ཨི་རན་སྲིད་གཞུང་གི་ངོས་ནས་ཕྱིར་སྤྲོད་བཏང་བའི་གི་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ད་ལྟ་རྡུལ་ཕྲན་གི་ད་ནུས་པ་ལྷན་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲའི་བརྟག་དཔྱད་བྱེད་མཁན་ཕ་ནང་ཨི་རན་ནང་ལོགས་ཡོད་བསྡད་པ་རེད་བ། དེ་ཡིན་ཙང་མ་ད་དེ་དོ་ཨ་ནི་ཁོ་གཉིས་མཉམ་འབྲེལ་བྱེད་རྒྱུ་མིན་པའི་གི་ཨི་རན་གི་དེ་སྔོན་དེ་འདྲའི་གི་གསལ་བསྒྲགས་བསྐྱངས། ད་དེ་བསྐྱར་དུ་སླར་གསོ་ཐུབ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨི་རན་གྱི་དམག་དཔུང་ད་ཡོངས་གྲགས་ཀྱི་ཐོག་ནས་IRGC་ལབ་ཡ་དེ་རེད་བ། Islamic Revolutionary Guard Corps་ལབ་ཡ་དེ་རེད། དེ་ཡིན་ཙང་པ་ད་དེའི་གི་ཨ་ནི་ཅིག་ཁོ་རང་ཚོ་གི་བཤད་བསྡད་པའི་གི་འཇིགས་སྐུལ་རིང་ལུགས་པ་ཟེར་བསྡད་ཀྱི་འདུག་བ། ད་དེ་ད་ལྟ་ཁོ་རང་ཚོ་གི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། འཇིགས་སྐུལ་རིང་ལུགས་པ་དེ་གི་མིང་ལ་Jaish al-Adl་འདྲ་དེ་འདྲ་ཅིག་ལབ་ཀྱི་འདུག་འོ་ད་དེ་འདྲ་གི་མི་འཇིགས་སྐུལ་རིང་ལུགས་པ་ཟེར་གི་རེད་བ། ད་དེ་འདྲ་གི་མི་13ཐམ་པ་ཅིག་དེ་རིང་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ས་ཆ་འདྲ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཕ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ལབ་ཡ་དེ་ཚོ་དང་ས་མཚམས་འབྲེལ་བའི་གི་ཨི་རན་གི་ནང་ཁུལ་གི་ས་ཆ་ཡིན་པ། ད་ལྟ་ཨི་རན་ཁོ་རང་ཚོ་གི་ནང་ཁུལ་གི་ས་ཆ་ཡིན་པའི་གི་སི་སི་ཐན་བྷ་ལུ་ཆི་སི་ཐན་ལབ་ཡ་ཅིག་འདུག་བ། དེའི་གི་ཞིང་ཆེན་ནང་ལོགས་ལ་ཡིན་པ་བཤད་བསྡད་ཀྱི་འདུག་ད་དེའི་གི་ས་ཆ་ཁ་ཤས་ནི་ཡང་ཕ་པ་ཀི་སི་ཐན་དེ་ཚོ་ནས་ཡོད་བསྡད་པའི་གི་ད་ས་མཚམས་མང་པོ་འབྲེལ་བསྡད་པའི་གི་ས་ཆ་རྙོག་དྲ་ཧ་ཅང་གི་ཆེན་པོ་ཡོད་པའི་གི་དེ་འདྲ་ཅིག་ཡིན་པ་དང་། ད་ས་ཆ་འདི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་དང་། ད་དེ་འདྲ་གི་དོན་རྐྱེན་མང་པོ་བྱུང་སྟེ། འཇིགས་སྐུལ་རིང་ལུགས་པ་མང་པོ་ཞིག་གིས་པ་ཀི་སི་ཐན་ནང་ལོགས་ལ་ཕར་དྲག་རྒོལ་བྱེད་རྒྱུ་དང་། དེ་བཞིན་གྱི་ཨི་རན་ནང་ལོགས་དྲག་རྒོལ་བྱེད་རྒྱུ། ཨབ་གྷ་ནི་སི་ཐན་ནང་དྲག་རྒོལ་བྱེད། ད་དེ་འདྲ་རིགས་མང་པོ་བྱུང་བསྡད་ཀྱི་ཡོད་རེད། ད་དེ་སྔོན་ཡིན་ན་པ་ཀི་སི་ཐན་ནང་ལོགས་ལ་དྲག་རྒོལ་བྱས་ནས། དམིགས་བསལ་རྒྱ་གར་དང་པ་ཀི་སི་ཐན་གཉིས་དྲག་རྒོལ་བྱེད་རེས་བྱེད་བསྡད་པའི་དེ་འདྲ་གི་སྐབས་སུ་ལ་ཡིན་ན། ཨི་ཟི་རལ་ཟེར་པ་ཀི་སི་ཐན་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་གིས་དྲག་རྒོལ་བྱས་ནས་དམག་མི་མང་པོ་བསད་ཡོད་པ་དེ་འདྲ་གི་གནས་ཚུལ་མི་འདུག་དེ་ཚོ་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་པ་ཀི་སི་ཐན་ནང་ལོགས་ས་ཆ་བྷ་ལུ་ཆི་སི་ཐན་ཟེར་ཡ་ཅིག་མི་འདུག་འོ་དེ་ཚོ་ལ་ཡོད་བསྡད་པ་རེད། དེ་ཚོ་མ་བྷ་ལུ་ཆི་སི་ཐན་ཟེར་ཡ་གི་ས་ཆ་འདི་འདྲ་ཡིན་ན་ཕར་ས་ཆ་ཆེན་པོ་ཅིག་དང་། ཨ་ནི་རྒྱལ་ཁབ་མང་པོ་མཉམ་དུ་ཕར་ས་ཆ་དྲངས་ཏེ་ཡོད་པའི་གི་ས་མཚམས་དེ་ཚོ་ཟེར་གི་རེད་བ། དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་ད་དེ་ད་རེས་ཀྱི་ཨ་ནི་ས་ཆ་འདི་ལ་བྱུང་ནས་དེ་འདྲ་ཡིན་ན་ད་ཨི་རན་ལ་ཡོད་པ་བྱས། དེའི་གི་ས་མཚམས་དེ་འདྲ་ཡིན་ན་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་འབྲེལ་བསྡད་པའི་དེ་འདྲ་ཡིན་དུས། ད་ད་རེས་ཀྱི་བསད་རྒྱུ་དེ་འདྲ་ཡིན་ན་Jaish al-Adl་ཟེར་ཡ་འཇིགས་སྐུལ་རིང་ལུགས་པ་དེ་ཡིན་པ། དེ་འདྲ་ཡིན་ན་གཙོ་བོ་པ་ཀི་སི་ཐན་ནང་ལོགས་ལ་བསྡད་ནས། ཨ་ནི་ཨི་རན་ནང་ལོགས་ལ་ད་དྲག་རྒོལ་མང་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་མི་13དེ་རིང་ཨི་རན་གྱི་དམག་དཔུང་གིས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ག་འདྲ་བྱས་ནས་གནས་ཚུལ་ཐོན་འདུག་ཟེར་དུས་ཙམ་པ། ད་བདུན་ཕྲག་གཅིག་ཙམ་གྱི་ནང་ལོགས་ལ་ད་ཁོ་གཉིས་བར་ལ་གནས་ཚུལ་མང་པོ་འདྲ་ཅིག་ཆགས་ནས། ཕྱི་ཟླ་8པའི་གི་ཚེས་པ་22ཉིན་མོ་དེ་ལ་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད། ཨི་རན་གྱི་གྲོང་ཁྱེར་ཅིག་འདུག་ཨི་རན་ཤར་ལབ་ཡ་ཅིག་ད་དེའི་ནང་ལོགས་ལ་ཨ་ནི་ཨི་རན་གྱི་དམིགས་བསལ་གྱི་དམག་མི་དེ་ཚོ་ད་ལྟ་སྲུང་ཞིབ་འཇུག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འགྲོ་བསྡད་པའི་སྐབས་སུ་ལ། Security Operation་ལབ་ཡ་དེ་འདྲ་ཅིག་འགྲོ་བསྡད་པའི་སྐབས་སུ་ལ། ཨ་ནི་དེ་ནང་ལ་འཇིགས་སྐུལ་རིང་ལུགས་པ་གིས་དྲག་རྒོལ་བྱས་ནས། སྐབས་དེ་དུས་ཨི་རན་གྱི་ཉེན་རྟོག་པ་ཟེར་གི་རེད་བ། Policeman། དེ་འདྲའི་མི་ལྔ་ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་བྱུང་ས་གི་ད་ས་ཆ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་གྲོང་ཁྱེར་ཨི་རན་ཤར་ལབ་ཡ་དེ་ནང་ལོགས་ལ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་རེས་ཨ་ནི་ཅིག་དེ་རིང་ཨི་རན་གྱི་འཇིགས་སྐུལ་རིང་ལུགས་པ་13བསད་རྒྱུ་དེ་ནང་ལོགས་ནས། ཨ་ནི་དེ་ནང་ལོགས་ནས་འགའ་དེ་དེ་སྔོན་ཕྱི་ཟླ་8པའི་ཚེས་པ་22ཉིན་མོ་ལ་ཁོ་རང་ཚོ་གི་ཉེན་རྟོག་པ་ལྔ་བསད་པའི་གནས་ཚུལ་ཐོན་འདུག་བ། དེ་ནང་ལོགས་ནས་འཛུལ་ཞུགས་བྱེད་མཁན་གྱི་འབྲེལ་བ་ཆགས་བསྡད་པའི་གི་དེ་འདྲ་གི་མི་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ཨ་ནི་ཅིག་ཨི་རན་ནང་ལོགས་ལ་ཡིན་ན་ད་དམིགས་བསལ་གྱི་ཅི་ཟེར་གི་རེད། ཁོ་ཅིག་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དེ་ཚོ་ས་མཚམས་འབྲེལ་བའི་གི་ཨ་ནི་རྙོག་དྲ་དེ་རྒྱ་ཆེ་ཇེ་ཆེ་གི་འགྲོ་ནས། ད་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་ཁོ་ཚོ་བར་ལ་བྱུང་བའི་གི་དམིགས་བསལ་གྱི་དྲག་རྒོལ་བྱེད་རེས་ཀྱི་ཐོག་ནས། མི་བསད་རྒྱུ་གི་ཐོག་ནས་གནས་ཚུལ་གསར་ཤོས་ཅིག་གི་ཐོག་ནས་ཡིན་པ་དང་། ཨ་ནི་ད་ལྟ་ཡིན་ན་ད་ཁོ་གཉིས་ཚོ་བར་གྱི་ཅི་ཟེར་གི་རེད། ཁོ་ཅིག་གནས་ཚུལ་འདྲ་དེ་ཡིན་ན་ཇེ་སྡུག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དང་། ད་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་པ་ཀི་སི་ཐན་ལ་ཕར་སྐྱོན་འཛུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ད་ལྟ་གི་Jaish al-Adl་ལབ་ཡ་དེ་འཇིགས་སྐུལ་རིང་ལུགས་པ་འདི་འདྲ་ཡིན་ན་ཨ་ནི་ཅིག་པ་ཀི་སི་ཐན་ནང་ལོགས་རྟེན་གཞི་བྱས་པ་དང་། དེ་ཡང་ཨ་ནི་ཅིག་2012ལོ་ལ་ཁོ་རང་ཚོ་གསར་འཛུགས་བྱས་པའི་གི་དེ་འདྲ་གི་ཚོགས་པ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་དྲག་རྒོལ་བྱེད་དགོས་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་བྷ་ལུ་ཆི་སི་ཐན་ཟེར་ཡ་དེ་ས་ཆ་དེ་ཕར་ཚུར་ས་མཚམས་མང་པོ་འབྲེལ་དུས། ད་དེ་ཚོ་ལས་ཨ་ནི་ཁོ་རང་ཚོ་ལ་ཅིག་ ད་རང་སྐྱོང་ཐོབ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ནས་གནས་ཚུལ་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ད་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་ནུས་པའི་གི་ལྷན་ཁང་ཟེར་གི་རེད་བ། International Atomic Energy Agency ལབ་ཡ། ད་དེ་ལ་ཐུང་ཐུང་བྱས་པ་ན་IAEA ལབ་ཡ་དེ་རེད། དེ་ཨ་ནི་ཅི་དེ་དང་ད་ཨི་རན་སྲིད་གཞུང་གཉིས་བར་ལ་ད་དེ་སྔོན་ཨི་ཟི་རལ་དང་ཨི་རན་གཉིས་དམག་འཁྲུག་བྱུང་ནས་བཟུང་ཁོ་གཉིས་བར་ལ་འགལ་ཟླ་ཆེན་པོ་ཅིག་ཆགས་ནས་ཨི་རན་གྱིས་ད་འདིའི་གི་དེ་སྔོན་ཞིབ་འཇུག་བྱེད་ཆོག་ཡ་གི་ཐོབ་ཐང་དང་དབང་ཆ་དེ་འདྲ་ཡོད་པ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དམིགས་བསལ་གྱི་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དེ་འདྲ་དང་འབྲེལ་བའི་ཐོག་ནས། དེ་ཡིན་ཙམ་པ་ནི་དེ་བྱེད་མ་བཅུག་པ་དེ་དང་མཉམ་འབྲེལ་མ་བྱས་པ་ཨ་ནི་ཨི་རན་གྱིས་རྦད་དེ་ཁོ་རང་ད་ཕྱིར་སྐྲོད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་བྱས་ན་ཕྱི་ཟླ་8པའི་གི་ཚེས་པ་27ཉིན་མོ་དེ་ལ་ད་ཁོ་གཉིས་བར་ལ་ཕར་ཚུར་སྐད་ཆ་བྱུང་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་གྱི་དམིགས་བསལ་གྱི་ནུས་པ་ལྷན་ཁང་ཟེར་གི་རེད་བ། ད་དེའི་གི་རུ་ཁག་དེ་འདྲ་ཅིག་གཙོ་བོ་ཁོ་རང་གི་ད་དེའི་གི་ངེས་སྟོན་པ་ཟེར་གི་རེད་བ། ཕྱི་ཕྱོགས་ཀྱི་ངེས་སྟོན་པ་དེ་འདྲ་ཡིན་ན་ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། ར་ཧྥ་གྷ་རོ་སི་ལབ་ཡ་འདི་གི་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་དེ་འདྲ་གི་ད་རུ་ཁག་ཅིག་ཨི་རན་ནང་ལོགས་ལ་དེ་རིང་སླེབས་ཡོད་པ་ཟེར་གི་རེད་བ། བསྐྱར་དུ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་ཨ་ནི་ཁོ་རང་ཚོ་གི་བར་ལ་མཉམ་འབྲེལ་གྱི་ཐོག་ནས་ལས་གཞི་དེ་དམིགས་བསལ་གྱི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་ཐོག་ནས་བསྐྱར་དུ་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ཤག་དེ་དང་མཉམ་དུ་གྷ་རོ་སི་ལབ་ཡ་དེ་གིས་ཅི་ལབ་གི་འདུག་ཟེར་ན། ད་དེ་སྔོན་ཨ་མི་རི་ཀ་གིས་དྲག་རྒོལ་ཆེན་པོ་བྱས་ནས་དེ་ཚོ་གི་ས་ཚིགས་ལ་ཨ་ནི་ཅིག་མང་པོ་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད། མང་པོ་ཅིག་གཏོང་མེད་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ་ད་ད་ལྟ་ཁོ་རང་ཚོ་མཉམ་དུ་ལས་ཅི་ཟེར་གི་རེད་གོ། ཅིག་མཉམ་འབྲེལ་བྱེད་རྒྱུ་དང་དེ་ཡང་ད་གང་བྱུང་ཅི་བྱུང་གི་ཐོག་ནས་འགོ་བཙུགས་ནས་ཨ་ནི་ད་བསྐྱར་དུ་ཨི་རན་ནང་ལོགས་ལ་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་པ་དང་དེ་འདྲའི་ཐོན་སྐྱེད་བྱེད་ཡ་ལ་ད་ག་རེ་ག་རེ་ཡོང་ས་རེད་ད་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ལྟ་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཤག་དེ་ཡིན་ཙམ་པ་དེའི་གི་ཐོག་ནས་ག་རེ་ཤེས་ཐུབ་འདུག་ཟེར་ན། དེ་སྔོན་ཨ་མི་རི་ཀ་གིས་གཏོར་རྒོལ་གཏོང་ནས་ད་ཁོ་རང་ཚོ་གི་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་རྦད་དེ་མེད་པ་བཟོས་པའི་གི་དེ་འདྲ་འདྲ་བཤད་བསྡད་འདུག་ད་དེ་ཙམ་མ་ཡིན་པ་ཨ་ནི་ཅིག་གཏོར་རྒོལ་ག་ལ་གང་འཚམ་གཏོང་ཡོད་པ་ཡིན་པ་ཡིན་ནའི་མང་པོ་ཅིག་གཏོར་རྒོལ་གཏོང་ཐུབ་མེད་པའི་གི་དངོས་པོ་འདྲ་ཅིག་ར་འཕྲོད་བྱུང་བའི་གི་དེ་འདྲ་གི་སྐད་ཆ་ཅིག་བྱུང་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཨི་རན་གྱི་དེ་སྔོན་གྱི་ཅི་ཟེར་གི་རེད་གོ། མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཡོད་པའི་གི་རྡུལ་ཕྲན་གྱི་ཚན་པ་ཟེར་གི་རེད་བ། ད་འདི་ཞིབ་འཇུག་ཚན་པ་འདི་ཅིག་མཉམ་འབྲེལ་མི་བྱེད་ཡ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ད་ཨི་རན་གྱིས་ཕར་སྐྱོན་འཛུགས་བྱེད་རྒྱུ་དེ་ཁོ་རང་ཚོ་གིས་ཨ་ནི་ཅིག་སྙན་ཐོ་རྫུན་མ་དེ་འདྲ་བཏོན་ནས་དེ་ནས་ཨི་ཟི་རལ་དང་ཨ་མི་རི་ཀ་རྒྱབ་ལོགས་འཇབ་ནས་དེ་ནས་དྲང་བདེན་མ་ཡིན་པ་གི་ལས་ཀ་བྱེད་བསྡད་པའི་གི་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཨ་ནི་ཁོང་ཚོ་མཉམ་ལས་བྱེད་གི་མིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ཐོག་ནས་གནས་དབྱུང་ཟེར་ན་མཐར་སྐྲོད་གཏོང་བཞིན་པའི་གི་དེ་འདྲ་རེད། དེ་འདྲ་ཡིན་ན་ད་ཕྱི་ཟླ་6པ་ནང་ལོགས་དེ་འདྲ་ཅིག་མི་རེད། ཁོ་གཉིས་བར་ལ་ཉི་མ་12དམག་འཁྲུག་བྱུང་བའི་གི་དེ་བཤད་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ག་འདྲ་ཟེར་ནས་བྱུང་རེད། ཨི་རན་གི་ཧོ་ཏུ་ཀ་ལ་དེ་འདྲ་ཅི་ཟེར་གི་རེད་གོ། ད་ཅིག་IAEA ལབ་ཡ་དེ་མཉམ་དུ་ལ་ཅིག་མཉམ་འབྲེལ་བྱེད་ཡ་འགོ་བཙུགས་རྒྱུ་དེ་ག་རེ་ཁས་ལེན་རྒྱུ་དེ་བརྒྱུད་རིམ་ག་འདྲ་འདྲ་ཅིག་རེད་ཟེར་དུས་ཙམ་པ་ད་དེ་ལ་བརྒྱུད་རིམ་ངེས་ཅན་ཅིག་ཡོད་བསྡད་པ་ཆགས་བསྡད་ཡོད་རེད། དཔེ་འདྲ་ཆ་བཞག་ན་ད་ལྟ་སུའུ་ཙི་ལན་གི་དམིགས་བསལ་གྱི་གྲོང་ཁྱེར་ཇེ་ནི་ཝ་ལབ་ཡ་ཅིག་འདུག་བ། ད་དེའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཕྱི་ཟླ་8པའི་གི་ཚེས་པ་26ཉིན་མོ་དེ་ལ་ད་ལྟ་གི་ཡུ་རོབ་ཀྱི་རྒྱལ་ཁབ་དམིགས་བསལ་གསུམ། དབྱིན་ཇི་དང་ཧྥ་རན་སི། འཇར་མ་ནི། ཨ་ནི་དེ་བཞིན་གྱི་ཨི་རན་གྱི་སྐུ་ཚབ་དེ་ཚོ་ཕ་ནང་ལ་དམིགས་བསལ་གྱི་ཐུག་ནས་ཆེད་མངགས་ཨ་ནི་ཅིག་རྡུལ་ཕྲན་གྱི་ལས་གཞི་དེ་དང་འབྲེལ་བའི་གི་ཁོ་རང་ཚོ་སྐད་ཆ་བཤད་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་འདུག་ད་རྣམ་པ་ཚོ་གིས་མཁྱེན་ཡོད་ན་སྔོན་མ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་དམིགས་བསལ་གྱི་རྡུལ་ཕྲན་ཚན་པ་དེ་དང་མཉམ་འབྲེལ་བྱེད་རོགས་མི་བྱེད་བསྡད་པའི་སྐབས་སུ་ལ་རྒྱལ་ཁབ་འདི་གསུམ་གྱིས་ཨི་རན་ལ་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཞིག་གཏོང་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ཕྱི་ལོ་2015ལོ་ལ་ཁོ་རང་ཚོ་བར་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། སྐད་ཆ་བྱུང་ནས་གྲོས་མཐུན་བཞག་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་ནུས་པ་ཐོན་སྐྱེད་བྱེད་ཆོག་རྒྱུ་ཡིན་པའི་ནི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་ནུས་ཤེས་ཅི་ཟེར་གི་རེད་གོ། ཐོན་སྐྱེད་བྱེད་མི་ཆོག་རྒྱུ། དེ་ནས་དེ་བཞིན་གྱི་ད་ཨི་རན་ནང་ལོགས་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་གྱི་ཅི་ཟེར་གི་རེད་གོ། ད་ནུས་པ་ལྟེ་གནས་ཁང་དེ་དང་མཉམ་དུ་ལ་ངེས་པར་དུ་མཉམ་འབྲེལ་བྱེད་པའི་ཐོག་ནས་ཁོ་རང་ཚོ་གི་དབང་ཆ་དེ་དེ་གི་ཐོག་ལ་ཞིབ་འཇུག་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཆ་ཚང་ཡོད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་རིམ་པ་མང་པོ་ཅིག་ཡོད་བསྡད་པ་ཆགས་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ད་དེ་ཚོ་ཕར་ཚུར་སྐད་ཆ་བྱུང་ནས་ཨ་ནི་རྗེས་ལ་ཨི་རན་གྱི་ཐོག་ལ་འཛམ་གླིང་གི་རྒྱལ་སྤྱི་གི་དཔེ་མི་སྲིད་ཀྱི་སྒོ་ཅི་ཟེར་གི་རེད་གོ། ཅིག་འཕྲུལ་ཆས་མང་པོ་ཅིག་བསྡད་ཡོད། དེ་ཚོ་ཕར་གུ་ཡངས་བཏང་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་ནས་དུས་ཨ་ནི་རྗེས་སུ་ད་ཨི་རན་གྱིས་ཨ་ནི་ཅིག་དེ་དང་མཉམ་དུ་མཉམ་འབྲེལ་བྱེད་རོགས་མི་བྱེད་ཚར་དུས་དེ་ཡུ་རོབ་རྒྱལ་ཁབ་འདི་གསུམ་གྱིས་ཡིན་ན་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་དེ་མཉམ་འབྲེལ་མ་བྱས་པ་ཡིན་ན་བསྐྱར་དུ་ཨ་ནི་ཅིག་རྒྱལ་སྤྱི་གི་འཕྲུལ་ཆས་དེ་ཚོ་ཨི་རན་གྱི་ཐོག་ལ་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་བཤད་པ་དང་མཐའ་མའི་གི་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ། དུས་ཚོད་འདྲ་དེ་ཡིན་ན་ཕྱི་ཟླ་8པའི་གི་ཟླ་མཇུག་བར་དུ་སྤྲད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ཕྱི་ཟླ་8པའི་ཟླ་མཇུག་ཟེར་དུས་ད་ཟླ་མཇུག་སླེབས་བསྡད་པ་མ་རེད། དེ་རིང་ཕྱི་ཟླ་8པའི་གི་ཚེས་པ་27རེད་འདུག་བ། དེ་ཙམ་པ་ད་དེའི་གི་ཉིན་མོ་ལ་ཨ་ནི་ད་ཅིག་ཁོ་གཉིས་བར་ལ་མི་སྣ་བྱུང་ནས་ཨི་རན་གྱིས་དེ་ཁས་ལེན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་རེད། ཁས་བླངས་ཡ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ཕྱོགས་གཅིག་ནས་མཉམ་འབྲེལ་རྒྱལ་ཚོགས་དང་དེ་ཚོ་གི་ངོས་ནས་ཨི་རན་ལ་གནོན་ཤུགས་ཆེན་པོ་ཅིག་སྤྲད་ནས་ཕྱོགས་གཅིག་གཞན་གཅིག་ནས་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་2015ལོ་ལ་ཁོ་རང་ཚོ་བར་ལ་གྲོས་མཐུན་བྱུང་བའི་གི་ ད་དེ་ལ་རྒྱུ་མཚན་བརྟེན་ནས་ཨི་རན་གྱི་ཐོག་ལ་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་འཕྲིན་ཆས་མང་པོ་ཅིག་བཀག་བཞག་ཡོད་རེད། དེ་བཀག་འོང་དུས་ད་གལ་སྲིད་ཨི་རན་གྱི་དེ་གི་མོས་མཐུན་བྱས་པ་དེ་ནམ་ཞིག་གི་འགྲོ་མ་ཐུབ་པ་ཡིན་ན། ད་དཔེ་འདྲ་ཆ་བཞག་ན་ཅིག་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་རྡུལ་ཕྲན་ཚན་པ་དེ་ཚོ་མཉམ་དུ་མཉམ་ལས་མ་བྱས་པ་དེ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་རང་བཞིན་གྱི་འགལ་བ་ཆགས་འགྲོ་གི་ཡོད་རེད་བ། དེ་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཅིག་ཤར་དུ་འཛམ་གླིང་རྒྱལ་སྤྱི་གི་ད་ཅིག་ཆད་པ་ཟེར་ན་མི་འདུག་དེ་ཚོ་ཆེན་པོ་ཅིག་རྒྱག་ཡོང་དུས་དེའི་གི་རང་བཞིན་གྱི་ད་ཨི་རན་ལ་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲ་གི་རྒྱུ་མཚན་དང་དེ་འདྲ་གི་གནོན་ཤུགས་ལ་བརྟེན་ནས་ཨ་ནི་ཨི་རན་དེ་གི་ཁས་མ་ལེན་རང་ལེན་ཆགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་མཉམ་ལས་ཤར་དུ་འགོ་བཙུགས་ནས་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་འཛམ་གླིང་རྒྱལ་སྤྱི་གི་རྡུལ་ཕྲན་ད་ནུས་པ་གི་ལྷན་ཁང་འདི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་ཨི་རན་གི་རྡུལ་ཕྲན་གྱི་ལས་གཞིའི་ཐོག་ལ་ཞིབ་འཇུག་ཆ་ཚང་བྱེད་ཐུབ་ཡག་གི་དབང་ཆ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཆ་ཚང་རེད། ད་གང་ཟག་རེ་མ་གཏོགས་པའི་ཕྱེད་ཀ་འདྲ་ཡོད་པ་གཞན་པ་དེ་འདྲ་བྱེད་མི་ཆོག་ཡ་ཟེར་ཡ་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་ཨ་ནི་དངོས་སུ་ཤར་དུ་ཁོ་གཉིས་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཞིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཙམ་གནད་དོན་དེ་འདྲ་དེ་འདྲ་ཡོད་ཐོག་ནས་རྗེས་སུ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཞིག་ཐུགས་རྗེ་ཆེ།